འདི་ཧ་གོ་གི་མེད། དགེ་བཤེས་ལགས་གཞན་པ་ཚོ་གིས་ཅིག་དེའི་ཐོག་ལ་ཅིག་གསུང་རོགས་གནང་ཞུ་ཡ། དེ་མདོ་ནི་མདོ་ལུགས་ཡིན་ཟེར་ག་བར་འདུག་མདོ་ལུགས་ཡིན་ཟེར་ག་བར་འདུག་མ་རེད་མ་རེད། འདི་མདོ་ལུགས་བརྗོད་པ་ཡིན་ཟེར་ག་བར་འདུག་མདོ་ལུགས་བརྗོད་པ་ཡིན་ཟེར་ད་ལྟ་གཞུང་ནང་ལ་ད་དེ། མི་འདུག་མདོ་ལུགས་བརྗོད་པ་མི་འདུག་ང་རང་ཚོའི་བྱམས་ཆོས་འདྲེན་པ་མཉམ་མེད་ཀྱི་འགྲེལ་པ་བསྟན་དར་ལྷ་རམས་པས་མཛད་གནང་པའི་དེའི་ནང་ལོགས་ལ། བྱམས་ཆོས་འདྲེན་པ་མཉམ་མེད་དེ་མདོ་རྐྱང་པ་ཡིན་ན། གཞུང་འདིའི་ནང་ལོགས་ལ། རང་ལུས་ལྷ་སྐུའི་ངོ་བོ་ཉིད་གསུང་ཡ་དེ་དང་། ཨ་ནི་བདེ་ཆེན་བདུད་རྩིས་ཚིམ་པར་མཛོད་གསུང་ཡ་དེ་སྔགས་ཀྱི་འདི་ཆགས་བསྡད་ཡོད་རེད། ཚིག་ཟིན་ལ་ག་འདྲས་སེ་འབྲེལ་བ་ཡོད་རེད་ཟེར་འདུག་སེ། འགྲེལ་ཆེ་བཀའ་ཡང་ཟེར་དེ་ཅིག་གསུངས་ན། དོགས་སློང་ཞིག་གནང་འདུག་བ། འདི་འོ་འདི་ལ་འདི་ག་འདྲས་སེ་རེད་འདི་བྱས། ད་དེ་ལན་འདུག་བ། དེ་ལན་འདུག་བ། དེ་ལ་ལན་འདུག་བ། མཉམ་མེད་ཀྱི་ཚོགས་ཞིང་བསྡུ་སྟངས་ཅིག་འདུག་བ། ནམ་རྒྱུན་ཚོགས་ཞིང་བསྡུ་སྟངས་རྣམ་པ་གསུམ་ཡོད་རེད་བ། འོད་སེར་པོའི་རྣམ་པར་སྨིན་མཚམས་སུ་དེ་ཐིམ་ཞུགས་བྱེད་ཡ་གཅིག་དང་། མཐོ་སར་ཡར་གཤེགས་བྱས་རྗེས་མ་ཚོགས་ཞིང་སྤྱན་དྲངས་དུས་ཚོགས་ཞིང་ལ་མར་ཐིམ་པར་མོས་ཡ་གཅིག་དང་། ཡང་རང་སར་དུ་སྤ་མི་མེད་པ་ཡལ་འགྲོ་ཟིག་ར་ད། ཆོས་ཀྱི་དབྱིངས་སུ། རྣམ་པ་གསུམ་ཡོད་རེད་བ། དེ་གསུམ་ནང་ལ་གང་གི་ཁོངས་སུ་འདུས་དགོས་རེད། དེ་གཅིག་དྲི་བ་དང་ཡིན། དེ་ད་ག་རེ་བྱས་ནས་འགྲིག་ཡོད་ཀྱི་རེད་ཡ། བྱས་ནས་ལས་འགྲིག་རང་ལུས་ལྷ་སྐུ་ལྷ་སྐུ་རང་ལུས་ལྷ་སྐུ་ལྷ་སྐུ་དེ་རེད་བ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་རེད་བ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་ཡིན་དུས། རང་དང་བླ་མ་དང་ཡི་དམ་གསུམ། རང་སེམས་གསུམ་དབྱེར་མེད་དུ་བལྟ་བྱས་རེད་བ། ཡིན་དུས། ད། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་ཡར་བསྐྱེད་ཡོང་དུས། སྟོན་པ་བཅོམ་ལྡན་འདས་ནས་མར་རྒྱ་ཆེན་སྤྱོད་བརྒྱུད་དུ་ཟབ་མོ་ལྟ་བརྒྱུད་བྱས། འདིའི་འོག་ལ་བཀའ་གདམས་བརྒྱུད་གསུམ་བྱས། ལྔ་བརྒྱའི་གཙུག་རྒྱན་རེད་བ། ཨ་ནི་རྒྱལ་བའི་ཡབ་རྗེ་འདི་བ་དེ་དགེ་སློང་ཚུལ་བཟུང་ཙོང་ཁ་པས་ཟེར་ནི་བཀའ་གདམས་གསར་མ་དེ་བྱས། རྗེ་རིན་པོ་ཆེ་གཙོ་བོ་བྱས། སོ་སོའི་སྙིང་དབུས་ལ་སྒོམ་དགོས་སྐོར་དང་ཆ་ཚང་། སྙིང་དབུས་ལ། སྙིང་དབུས་ལ་སྒོམ་བྱས། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་དེ། ཚོགས་ཞིང་དེ། ཚོགས་ཞིང་མདུན་གྱི་ནམ་མཁའ་ལ་སྒོམ་ཡ་སྐད་ཆ་མ་རེད། སྙིང་དབུས་རང་ལ་སྒོམ་ཡ། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་སྒོམ་དུས་ད་འདི་རེད་ད། སྒོམ་དུས། སྙིང་དབུས་ཚང་མ་སྙིང་དབུས་མ་རེད། རང་གི་སྤྱི་བོའི་གཙུག་དེ་ལ་མ་རེད། ད་ག་རེ་བྱས་ན་འགྲིག་རེད། དེ་ངས་ལབ་སོང་། གང་འདྲ་ཆགས་སོང་ལབ་རེད། ད་ལྟ་ཚོགས་ཞིང་མདུན་ལ་བསྟིམ་པ་ཡིན་ན་སྨིན་མཚམས་སུ་བསྟིམ། མདུན་ལ་སྙིང་དབུས་ལ་བསྟིམ་ན་ནི་སྙིང་གི་དཀྱིལ་ལ་ཆོས་ཀྱི་དབྱིངས་སུ་དོན་དག་རྡོག་རྡོག་དེ་ག་རེ་གང་འདྲ་བྱས་རེད། གང་འདྲ་བྱས་རེད། ཡབ་གཉིས་འདུག་ང་ལ་ནི་པཱ་ལགས་གཅིག་མ་གཏོགས་ཡོད་མ་རེད། ད་ཡབ་གཉིས་ག་བ་ངོས་འཛིན་བྱ་ཧ་གོ་མ་རེད། ཚོགས་ཞིང་སྒོམ་སྟངས་ཡོད། དོན་དག་རྡོག་རྡོག་ག་རེ་ཟེར་ན། སྟོང་སྦྱང་ཡག་པོ་བྱས་རེད་བ། སྟོང་སྦྱང་ཡག་པོ་བྱས། བླ་མ་པའི་སྲས་ཡག་པོ་བཏབ། དེ་ལ་མཆོད་པ་ཕུལ་རེད་བ། མཆོད་པ་ཕུལ། འདོད་ཡོན་ལྔ་ཡི་ངོ་བོ་མོས་ཀྱི་མཆོད་པ་ཕུལ། མཆོད་པའི་ཁྱད་ཆོས་གསུམ་པོ་དེ་ཚང་བ་བྱས། དེ་ནས་མཆོད་པ་བཞེས་སོང་བསམ་པའི་མོས་པ་བྱས་ཚར་དུས་ཨ་ནི་རང་གི་སྙིང་ག་ལ་མར་བསྟིམ་བཞག་ཡ་རེད། ད་ལྟ་ངའི་དྲི་བ་ཞུ་ཡ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་བྱས་ནས་བྱས་པའི་ཐོག་ནས་བྱས་ན་འགྲིག་གི་རེད། ད་རྒྱས་པ་དེ་རྒྱས་པ་བྱས་ན་བླ་མ་མཆོད་པ་ཕུལ་ཡ་རེད། བསྡུས་པ་བྱས་ན་དགའ་ལྡན་ལྷ་བརྒྱའི་ཐོག་ནས་ཕུལ་ན་འགྲིག་གི་རེད། དེ་མེད་ན་ཐུན་དྲུག་ཐོག་ནས་བྱས་ན་འགྲིག་གི་ཡོད་རེད། དེ་གསུམ་གང་ཡང་རུང་བའི་ཐོག་ནས་ཨ་ནི་འདྲེན་པ་མཉམ་མེད་ཚོགས་ཞིང་གསལ་བཏབ་ན་གང་ཡང་རུང་བ་བྱས་ནས་གསལ་བཏབ་ནས། ད་ལྟ་ངས་འདི་ཞུ་གི་མེད་ད། འདྲེན་པ་མཉམ་མེད་ཚོགས་ཞིང་སྒོམ་སྟངས་ར་ད། དཔེར་ན་སྤྱི་བོའི་གཙུག་དེ་ལ་དབུས་དེ་ལ་སྟོན་པ་དང་གཡས་ལ་བྱམས་འཇམ་དབྱངས་གཉིས། ད་ལྟ་འདྲེན་པ་མཉམ་མེད་ཟས་གཙང་སྲས་ཤོ་ལོ་ཀ་གཅིག་ག་དེ་རེད་བ། ཨ་ནི་ལྔ་བརྒྱའི་གཙུག་རྒྱན་ཟེར་མགྲིན་པའི་ཐད་དེ་ལ་ཇོ་འབྲོམ་གཉིས་ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་གསལ་བཏབ་ཡ་དང་། སྙིང་གའི་རང་དེ་སྙིང་གའི་དབུས་དེ་ལ་ཤོ་ལོ་ཀ་གསུམ་པ་དེའི་སྐབས་སུ་རྗེ་རིན་པོ་ཆེ་སྙིང་གའི་དབུས་དེ་གསལ་བཏབ་ཡ་འདི་ད་འགྲིག་གི་འདུག་རེད་བ། ད་ལྟ་ཚོགས་ཞིང་ཚུར་བསྡུ་སྟངས་ཡོད་རེད་བ། ཡབ་རྗེ་འཇམ་དཔལ་དབྱངས་གསུང་དུས། ཡབ་གཅིག་གསུང་དུས་སྤྱི་བོའི་བྱམས་འཇམ་དབྱངས་ཀྱི་སྟོན་པ་ལ་ཚུར་ཐིམ་པ་དང་། ཡབ་གཅིག་གསུང་དུས་ འདྲེན་མའི་སྙིང་གའི་པདྨོར་བཞུགས་སུ་འདུག་བ། ཨ་ནི་ཏག་ཏག་འདུག་ཨ་ནི། ཇོ་བོ་ལ་ཐིམ་ནས་ཇོ་བོ་ཡར་སྤྱི་བོར་སྟོན་པ་ཡར་བསྟིམ། སྟོན་པ་མར་སྙིང་གའི་དབུས་རྗེ་ལ་མར་བསྟིམ་ཡ་དེ་རེད་བ། རེད། གཙོ་བོ་སྙིང་ག་རང་ལ་བསྟིམ་ཡ་རེད། ཐིམ་སྟངས་ཅིག་འདུག་བ། བསྡུ་སྟངས་ཅིག་འདི་ང་ཚོའི་ནམ་རྒྱུན་གྱི་ཚོགས་ཞིང་བསྡུ་སྟངས་བསྡུ་ལུགས་མི་འདྲ་རྣམ་པ་གསུམ་དང་འདི་གསུམ་ཀའི་ནང་ལ་འདུས་ཀྱི་འདུག་འདུག་མི་འདུག་འདི་ངའི་དྲི་བ་ཅིག་དེ་གང་འདྲ་བྱ་ཡ་རེད་ལ། ག་རེ་བྱ་ན་འགྲིག་གི་རེད། ག་རེ་བྱ་ན་འགྲིག་གི་རེད། ཨ་ནི་ཞེ་དྲག་ཆུ་ཚོད་སྐར་མ་20་ཙམ་ཕར་འགྱངས་ཚར་ཤག་ང་རང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12་ད་ཅིག་བར་སྲིད་པ་འཁོར་ལོ་དེའི་ནང་ལ་ད་ཚང་མ་ཚང་བསྡད་ཡོད་རེད་བ། ང་ཚོ་གི་ད་དུག་གསུམ་དེ་ག་བ་བྱུང་ངེས་དང་རེད་བ། འདོད་ཆགས་ཞེ་སྡང་གཏི་མུག་བག་ཆགས་གསུམ་བྱས་རེད་བ། དེའི་རྐྱེན་གྱིས་དེ་ནི་ང་རང་ཚོ་ལས་དཀར་ནག་གཉིས་ག་འདྲ་བྱུང་མེད། འདི་ནི་ད་རྟེན་འབྲེལ་ཡན་ལག་12་འོ་དེ་ལ་སུ་ད་རྡོག་རྡོག་འགྲོ་དུས་དེ་ད་གཙོ་བོ་དེ་གཏི་མུག་ད་མང་པོ་ཞེ་པོ་ཅིག་གསུངས་འདུག་རེད་བ། ང་རང་ཚོ་ཨིན་ཇི་སྔོན་མ་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་ནང་དུ་ཁོ་ཚོ་ལ་སྡུག་བསྔལ་རྐྱང་རྐྱང་བཤད་ཡོད་རེད་བ། ད་སྡུག་བསྔལ་དེ་བཤད་ན་ཁོ་ཚོ་མར་འགྲོ་ཡོད། ཁོ་ཚོ་ང་ཚོ་སྡུག་བསྔལ་དེ་དགོས་ཀྱི་མེད་ལ་དེ་འདི་ནང་བཞིན་གྱི་ད་ཁོ་ཚོ་ལ་ཡག་པོ་རྐྱང་རྐྱང་བཤད་ཡོད་དོ། ང་ཚོ་ནང་པ་ཡིན་ཙང་ང་ཚོ་དེ་སྡུག་བསྔལ་དང་པོ་བསྟེན་རྒྱུ་བསྟེན་དགོས་ར། ད་ཡིན་ནའང་གཙོ་བོ་དེ་གཏི་མུག་དེ་ད་བྱུང་སྟངས་དེ་ད་ཉོན་མོངས་དུག་གསུམ་དེ་མ་རིག་པ་དང་གཏི་མུག་གཉིས་གཅིག་རེད་ལབ་ཡོད་ར། ད་ཡིན་ན་དེ་སྤང་ཡས་ཀྱི་ཐབས་དེ་ག་འདྲ་བྱེད་དགོས་རེད། ད་སྤང་བླང་ད་ང་ཚོ་གཙོ་བོ་དེ་ཐོས་བསམ་སྒོམ་གསུམ་བྱས་ནས་སེལ་དགོས་རེད། ཡང་མིན་ན་རྟེན་འབྲེལ་རྟོགས་པ་ད་སྟོང་ཉིད་དང་རྟེན་འབྲེལ་ལབ་ན་ཡང་དེང་སང་ཆོས་ཀྱི་གནས་ཚད་སོང་ནས་མགོ་ཚོས་མ་རེད་བ། ད་གཙོ་བོ་དེ་ང་ཚོ་གི་དཔེར་ན་ག་རེ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ཟེར་བ། རྐུན་པ་ལ་སོགས་མི་དགེ་ནོར་གྱི་མཆོག་ཟེར་བ་དེ་འདྲས་གསུངས་འདུག་ད་དེ་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ལབ་ཡས་དེ། ཐོས་བསམ་སྒོམ་གསུམ་བྱས་ནས་ཀྱི་ད་ཉོན་མོངས་དེ་ཁ་གཏད་བཅག་དགོས་རེད། ཡང་མིན་ན་རྟེན་འབྲེལ་རྟོགས་ལ་དང་པོ་ཐོས་པ་དང་བསམ་པ་མེད་ན་རྟེན་འབྲེལ་རྟོགས་ཡས་ཀྱི་ཐབས་ཤེས་དེ་ཡོད་མ་རེད་བ། ཨོ་དེའི་ཐོག་ལ་བཀའ་སློབ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཞི་བདེ་ལགས། དྲི་བ་དེ་ཚོ་ངེས་པའི་སར་མ་ངེས་པའི་སར་ཁྱད་མཚར་བྱུང་སོང་རེད་བ། བྱ་དཀར་ནག་གཉིས་འདུག་ཟེར། ད་བྱ་དེ་ཚང་མ་བསད་ཚར། ད་དཀར་པོ་དང་ནག་པོ་ཟེར་མི་འདུག་རེད་བ། ཁ་སང་བྱ་དེ་མང་པོ་ཞིག་བསད་ཡོད་རེད་བ། ད་བྱ་དཀར་པོ་དང་ནག་པོ་ཡོད་ན་མེད་ན་ཚང་མ་དཀར་པོ་ཡིན་གྱི་རེད་ད། ད་སྐུ་ཚེ་ཞིང་། ད་ལྟ་གཙོ་བོ་དྲི་བ་དེ་འདི་རེད་ཤག་ད་སྲིད་པ་འཁོར་ལོ་དེ་ཚོ་རྒྱས་པོ་ཞེ་པོ་ཡོད་རེད། ད་འདི་ནང་ལ་དཀྱིལ་མ་དེ་ལ་ད་ལྟ་ཅིག་བྱ་ཕག་སྦྲུལ་གསུམ་དེ་དཀྱིལ་མ་ལ་ཡོད་བསྡད་པ་རེད། སྦྲུལ་གྱི་ཁ་ནས་ཨ་ནི་ད་ལྟ་ཕག་པ་ཐོན་བསྡད་པ་དང་། ཕག་པ་ཡི་ཁ་ནས་ཨ་ནི་བྱ་དེ་ཐོན་བསྡད་པ་དེ་འདྲས་ཅིག་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ད་སྦྲུལ་དེ་གི་ད་ལྟ་ག་རེ་ཟ། ཕག་པ་དེ་གི་རེད་བ། ཕག་པ་དེ་གཏི་མུག་ལ་མཚོན། ཕག་པ་དེ་གི་ཁ་ནང་ནས་སྦྲུལ་བྱས། སྦྲུལ་གྱི་ཁ་ནང་ནས་ཕལ་ཆེར་བྱ་དེ་ཐོན་ཡོད་དྲན་གྱི་འདུག་འོ་འདི་གསུམ་གྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན། འདི་ཡི་གཡས་གཡོན་འདི་ལ་ཨ་ནི་ང་རང་ཚོ་དཀར་པོ་དང་ནག་པོ་གཉིས་ཡོད་རེད། རེད་བ། ང་རང་ཚོ་དགེ་བ་སྒྲུབ་པ་ཡིན་ན་ང་དང་འབྲེལ་བ་ཡོད་པའི་ཐོག་ནས་དགེ་བ་སྒྲུབ་དགོས་རེད་མང་ཆེ་བ། དེ་ཡོད་ཚེ་དཔེ་ཆ་ནང་ལོགས་ལ་ང་སྐྱིད་པོ་ཡོང་བ་ཤོག་ང་འདི་འདྲ་བྱས་ནས་ཞབས་བརྟན་བྱེད་ཀྱི་ཡིན། རེད་བ། འོ་འདི་འདྲའི་ང་དང་འབྲེལ་བ་ཡོད་པའི་འདི་དགེ་བ་འདི་ལས་དཀར་པོ་ལ་བཞག་ཨ་ནི་ངས་ཁོ་ལ་སྡུག་ཅག་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན་ལབ་དེ་ལས་ནག་པོ་ལ་བཞག་ལས་དཀར་ནག་གཉིས་འདི་གཡས་གཡོན་འདི་ལ་ཡོད་བསྡད་པ་རེད། འོ་དེ་གཉིས་ལ་བལྟས་ནས་ཨ་ནི་ང་རང་ཚོ་དེ་ནི་འགྲོ་བ་རིགས་དྲུག་རེད་བ། ཨ་ནི་དཔེར་ན་ག་རེ་ཟ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདི་མར་ཐུར་དུ་འགྲོ་བསྡད་པ། ལས་ནག་པོ་ལ་བརྟེན་ནས་མར་སྐྱེ་གི་ཡོད་པ་རེད་བ། དེ་ནས་ལས་དཀར་པོ་ལ་བརྟེན་ནས་ལྷ་མི་ལྷ་མ་ཡིན་གསུམ་ལ་ད་སྐྱེ་གི་ཡོད་པ། འོ་དེ་འདྲའི་ཅིག་སྐོར་ར་ཐལ་བསྡད་ཡོད་རེད། འདི་ག་རེ་ཟ། ཟུར་འདི་ལ་ཨ་ནི་ང་རང་ཚོ་ད་ཡན་ལག་དང་པོ་མ་རིག་པ་ནས་མར་ཨ་ནི་ད་12པ་ད་རྒ་ཤིའི་བར་དུ་བསྟན་ཡས་འདི། འོ་ལས་དེ་འདྲའི་ལ་བརྟེན་ནས། རྒྱུ་དེ་འདྲའི་ལ་བརྟེན་ནས་ང་རང་ཚོ་ད་ལྟ་བར་དུ་འཁོར་བའི་འདམ་རེད་བ། འདམ་བག་ནང་ལ་འཁོར་བསྡད་པ་འདི་འདི་འདྲ་ཡིན་པ་མཚོན་བྱེད་ཀྱི་ཆེད་དུ་ད་མི་སངས་རྒྱས་བཅོམ་ལྡན་འདས་རང་གིས་ད་ལྟ་བྲིས་གནང་བ་རེད་ཟེར་ནས་ལོ་རྒྱུས་ནང་ལ་འོ་དེ་འདྲ་ཞིག་རེད། ད་དྲི་བ་རྡོག་རྡོག་འདི་ད་སྟོང་པ་ཉིད་གཏི་མུག་བདེན་འཛིན་ག་འདྲ་སེ་སྤང་དགོས་རེད། སྟོང་པ་ཉིད་ལབ་མཁན་འདི་ཁག་པོ་ཞེ་པོ་རེད་ཤག་སྟོང་པ་ཉིད་ཤེས་ཡས་ལ་ག་འདྲ་བྱེད་དགོས་རེད་ཞུ་ཡས་དེ། ད་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་རེད་བ། ད་ལྟ་མདོ་རང་ནང་ལོགས་ལ་ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུངས་ཡས་རེད་བ། ང་རང་ཚོ་ཆོས་ལབ་མཁན་དེ་ཡིན་གཅིག་མིན་གཅིག་ཐོས་དགོས་ཀྱི་རེད། ཁ་སང་ཆོས་འཁོར་རིན་པོ་ཆེས་གསུངས་སོང་། ཐོས་པ་ཕུན་སུམ་ཚོགས་པ་གསུང་ཡས་དེ་རེད་བ། ག་ཚོད་མང་ང་སྐད་ཆ་ག་ཚོད་མང་ང་ཡག་ག་གོ་བ་ཡིན་ན་སེམས་པ་སྐྱིད་པ་ཞིག་ཡོང་གི་འདུག་བ། སྐད་ཆ་ག་ཚོད་སྡུག་ག་གོ་བ་སེམས་ནང་ལ་མ་སྐྱིད་པ་དང་། ཨ་ནི་ཅིག་སྙིང་འཁྲུག་བསྡད་མཁན་རེད་བ། ཨ་ནི་གཟུགས་པོ་འདར་སིག་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ཨམ་ཅོག་ནང་ལ་ཡག་སྡུག་གོ་བ་ལ་བརྟེན་ནས་སེམས་སྐྱིད་པ་ཡོང་གི་ཡོད་པ་འདི་ང་རང་ཚོ་ཉམས་མྱོང་གི་ཐོག་ནས་སྒྲུབ་ཐུབ་ཀྱི་རེད། དེ་ཡོད་ཅིག་ཐོས་པས་ཆོས་རྣམས་ཤེས་གསུང་ཡས་འདི་རེད་བ། གོ་བ་ཡིན་པ་ཡིན་ན་ཨ་ནི་ཆོས་ཀྱི་གནས་སྟངས་དེ་ཚོ་ཤེས་འགྲོ་གི་རེད་ཟེར་ནས། ཆོས་ཀྱི་གནས་སྟངས་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཐོབ་པའི་གི་རྒྱུ་གཅིག་འགྲུབ་པ་རེད། རེད་བ། སངས་རྒྱས་གསུང་ཡས་དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཅིག་སངས་རྒྱས་དགོས་རེད་མ་གཏོགས། ང་ཨ་རིའི་ཕྱོགས་ལ་སངས་རྒྱས་ཡིན། རྒྱ་གར་ཕྱོགས་ལ་སངས་རྒྱས་ཡིན་མིན་དེ་འདྲས་ཡིན་ས་མ་རེད། སངས་རྒྱས་གསུང་ཡས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ལ་སངས་གསུང་ཡས་དེ་སྤངས་པའི་སྐད་ཆ་རེད། རེད་བ། སངས་སུ་ང་ཚོ་མཚམས་མཚམས་ལ་ཤར་པ་སྐད་ཐོག་ནས་སངས་སིང་གི་ལབ་ཀྱི་རེད། ད་གད་དེ་ཚོ་རྒྱབ་ཤོག་གསུངས་པ་རེད། ཤར་པ་སྐད་ནང་ལ་དེ་འདྲ་ཞིག་ཡོད་རེད། ང་ཚོ་ཡང་སངས་སྦྱངས་ལབ་ཡས་དེ་འགྲོ་སྟངས་འདྲ་བོ་འདྲ་བོ་ཡིན་ས་རེད། འདི་ཡོད་དེ་ང་ཚོ་རྒྱས་གསུང་ཡས་དེ་རྐང་རེ་རེ་ལ་བརྟེན་ནས་རྒྱ་བཟོ་དགོས་རེད་མ་གཏོགས་སྒོར་མོ་1་མེད་པ་སྒོར་མོ་100་ཡོང་ཡས་ཡོད་མ་རེད། དེ་ཡོད་དེ་ཆོས་གཅིག་ཐོས་པ་ཙམ་གྱིས་ང་སངས་རྒྱས་ཀྱི་རྒྱུ་ཅིག་བསགས་སོང་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སེམས་ནང་ལ་སྤྲོ་སྣང་འཕེལ་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། སྒོར་མོ་100་བསགས་ཀྱི་ཡོད་པ་ཡིན་ན་ཉི་མ་རེ་རེ་ལ་སྒོར་མོ་1་1་མ་གཏོགས་གླ་ཆ་མེད་པ་ཡིན་པ་ཡིན་ན་ཨ་ནི་ཉི་མ་100་ལ་སྒོར་མོ་100་ཆགས་ཀྱི་རེད་བ། ཐོབ་ས་རེད། སྒོར་མོ་100་ཡོང་གི་མ་རེད་བ། དེ་ནང་བཞིན་ཉི་མ་གཅིག་ལ་ཚིག་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་རྒྱུ་གཅིག་བསགས་དགོས་རེད། དེ་ཡིན་ཙང་ཐོས་པས་ཆོས་རྣམས་ཤེས་གསུང་ཡས་འདི་རེད། ཐོས་པས་མྱ་ངན་འདས་པར་འགྱུར། ཐོབ་པར་འགྱུར་གསུང་ཡས་དེ། ཐོས་པ་བྱས་པ་ཡིན་པ་ཡིན་ན་ཨ་ནི་བསམ་བློ་བཏང་ཐུབ་དགོས་རེད། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སྒོམ་རྒྱབ་ཐུབ་དགོས་རེད། སྒོམ་རྒྱབ་ཐུབ་པ་ཡིན་པ་ཡིན་ན་སེམས་ཀྱི་གོམས་འདྲིས་ཡར་ཡར་ཡར་སླེབས་ཡོང་དུས་སེམས་ཀྱི་གནས་ལུགས་དེ་གནས་སྟངས་དེ་ཡར་ཡར་འགྲོ་གི་ཡོད་ས་རེད། དེ་ལ་བརྟེན་ནས་སྐྱེ་ས་དེ་འཁོར་བ་འཁོར་བའི་གནས་ཡིན་པ་ཡིན་ན་ཡང་ང་ཚོ་འཁོར་བ་ལ་འཁོར་མི་དགོས་པ་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་ས་དེ་འཛམ་བུ་གླིང་འཁོར་བའི་གནས་ལ་འཁྲུངས་ཡོད་རེད་དེ་འཁོར་བ་ལ་འཁོར་མི་དགོས་པ་སྡུག་བསྔལ་མེད་པ་འོ་དེ་འདྲས་ཅིག་རེད་ཤག་ང་རང་ཚོ་དེ་འདྲས་ཅིག་གནང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སེམས་ཀྱི་གནས་སྟངས་དེ་ལ་ཏོག་ཙམ་ཚད་གཞི་མཐོ་པོ་ཡོང་། ཨ་ནི་ཉིན་རེ་ཉིན་རེ་ཡག་ཤོས་འདི་སེམས་འདི་སྤྲེའུ་འདྲ་བོ་ཡིན་ཙང་འདྲ་མི་ལ་བསམ་བློ་འཁོར་གྱི་ཡོད་ས་རེད་བ། འདི་སྐབས་ལ་ངའི་སེམས་འདི་ག་རེ་དྲན་གྱི་འདུག་ཡག་ག་དྲན་གྱི་འདུག་སྡུག་ག་དྲན་གྱི་འདུག་ཡག་ག་དྲན་ན་དེ་ཡག་ག་ག་རེ་བྱས་ནས་དྲན་པ་ཡིན་ནའང་ཟེར་ནས་རྒྱུ་འདི་རྩད་གཅོད་བྱས་ན་ཡང་རྟེན་འབྲེལ་དེ་ལ་ཡང་བག་ཆགས་བཞག་ཡ། སྡུག་ག་ཅིག་བསམ་བློ་འཁོར་གྱི་འདུག་ན་ད་ང་སྡུག་ག་དེ་ག་རེ་བྱས་ནས་སླེབས་ཡིན་ནའང་ཟེར་ནས། རེད་བ། འདིའི་ཕན་ཡོན་འདི་སྡུག་ག་གི་རྒྱུ་ལ་རྩད་གཅོད་བྱེད་དགོས་རེད། འདིའི་ཕྱིར་གཉིས་ཀ་ལ་ཁོ་ཡག་སྡུག་གི་སྐད་ཆ་ག་རེ་མེད་ག་རེ་ཟེར་ཡིན་མིན་ལ་མ་ལྟོས་པར་རྒྱུ་བཟང་ངན་ལ་བརྟེན་ནས་ནི་ང་རང་ཚོ་རྟེན་འབྲེལ་གྱི་བསམ་བློ་འཁོར་ཡ་ལ་ཕན་ཡོང་གི་འདུག་བ། གཙོ་བོ་འདི་ང་རང་ཚོ་ཆོས་ཐོས་དུས་བསམ་བློ་ད་ཆོས་གང་མང་མང་ཐོས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བསམ་རྗེས་ལ་འདི་ཡོང་གི་ཡོད་ས་རེད། མཚམས་མཚམས་ལ་ང་སྒོམ་རྒྱག་གི་ཡིན་ཟེར་ནས་ལབ་གི་རེད། རེད་བ། སྒོམ་རྒྱག་ཡ་ལ་སྒོམ་རྒྱག་ཡ་གི་ཅ་ལག་ཅིག་དགོས་ཀྱི་ཡོད་རེད། ཚོང་ཅིག་རྒྱག་གི་འདུག་ན་ཁང་པ་སྟོང་པ་ནང་ལ་ཚོང་རྒྱག་ཡ་གང་ཡང་ཡོད་མ་རེད་བ། ད་ལྟ་གྲུབ་ཐོབ་ལགས་ཅིག་གིས་ཅིག་གསུངས་ཡོད་རེད། རེད་བ། ག་རེ་ཟ། ཐོས་པ་མེད་པའི་སྒོམ་པ་དག་གསུངས་རེད་བ། ཐོས་པ་ཁྱོན་ནས་མེད་པ་དེ་ལ་སྒོམ་རྒྱག་གི་ཡིན་ལབ་ན་ཨ་ནི་ལག་རྡུམ་བྲག་ལ་འཛེགས་པ་ན་ལག་པ་རྡུམ་དུ་བྲག་ལ་འཛེགས་ཐུབ་ཡ་ཡོད་མ་རེད་བ། འདི་ག་རེ་ཟེར་ན་ཐོས་ཁྱོན་ནས་མ་ཐོས་པ་བྱས་སྒོམ་རྒྱག་གི་ཡིན་ལབ་ན་འདི་ཡོང་གི་མ་རེད། དཔེ་འདི་འདྲ་ཞིག་སྦྱར་འདུག་འདུག་རེད་བ། ཨ་ནི་སྒོམ་པ་མེད་པའི་ཐོས་པ་དག་གསུང་ཡས་འདི་རེད་བ། རེད་བ། ཨ་ནི་སྒོམ་ཁྱོན་ནས་མ་བརྒྱབ་པ་ཡིན་པ་ཡིན་ན་འདི་ག་རེ་ཟེར་ན་ཕྱུག་པོ་སེར་སྣས་བཅིངས་པ་འདྲ་གསུང་གི་འདུག་བ། མི་ཕྱུག་པོ་ཞེ་པོ་བྱས་ཨ་ན་གས་བཏང་ཡ་ལ་སེར་སྣ་བྱེད་བསྡད་པ་ནང་བཞིན་ཁོ་ཞེ་པོ་ཐོས་བསྡད་ཡོད་རེད་དེ་ག་རེ་ཟ་འདི་ག་རེ་ཟ་འདི་ཡོད་རེད་དེ་ཨ་ནི་ཁོ་རང་ཡང་འདི་ག་རེ་ཟ་ཐོས་པ་མེད་པ་བཟོ་འདྲ་འོ་འདི་འདྲས་ཅིག་དཔེ་སྦྱར་འདུག་འདི་ཡོད་དེ་ཐོས་པ་བྱེད་ཐུབ་པ་ཡིན་པ་ཡིན་ན་ནི་ང་ཚོ་ག་ལེ་ག་ལེ་ག་ལེ་མི་ཤེས་པ་རེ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 ་སྤང་ཐུབ། ཨ་ནི་ག་ལ་གང་འཚམ་ནས་ཁོ་མི་ཤེས་པ་ཚང་མ་སྤང་ཐུབ་དུས་སེམས་ཀྱི་གནས་སྟངས་དེ་ཧ་གོ། དེ་ལ་བརྟེན་ནས་ང་རང་ཚོ་ཨ་ནི་གཏི་མུག་ལབ་མཁན་དེ་ཨ་ནི་མེད་པ་བཟོ་ཐུབ་ཀྱི་ཡོད་ས་རེད། འོ་དེ་འདྲས་ཞུ་ཡ་ཡིན། ད་འདི་མ་གཏོགས་ང་དམིགས་བསལ། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས་བཀའ་ལན་ཞེ་དྲག་ཡག་པོ་བྱུང་སོང་། ད་ནི་དེ་སྐུ་ངོ་ལ་བཀའ་འདྲི་གནང་ཡས་ཤིག་འདུག་དེ་གནང་རོགས། དགེ་བཤེས་ལགས་བཀའ་འདྲི་ཞུ་ཆོག་དེ་ང་རང་གསལ་དུ་འགྲོ་ཡ་རེད་ཅིག་དོན་དག་ཡིན། དགེ་བཤེས་ལགས་ད་ལྟ་དེ་ནི་མ་གསུངས་པའི་སྐབས་ལ་ཡ། ད་ལྟ་ལམ་གཙོ་རྣམ་གསུམ་གྱི་ཚིགས་བཅད་ཤོ་ལོ་ཀ་ཞིག་ལུང་དྲངས་བྱས་བཀའ་གནང་བ་རེད་པ། ད་འདིའི་ནང་ལ་ཡ་རྗེ་རིན་པོ་ཆེ་གིས་ཐོག་མར་ལམ་གཙོ་མཛད་པའི་སྐབས་ལ་ཡ། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡོད་རེད་པ། ད་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཞེས་མ་གསུངས་ཡ་དེ་སྐབས་དེ་དུས་གཙོ་བོ་དེ་དགོངས་བཞེད་དེ་ག་འདྲ་རེད་ཅིག་ཐོག་ནས་དེ་བཀའ་གནང་བ་ཡིན་ན་ཞེས་ཡང་ང་ཚོ་དེ་གསལ་འགྲོ་ཡ་ལ་ཡ་ཕན་ཐོགས་མེད་འགྲོ་བསམ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་། ད་དེ་འདྲ་ཡིན་ས་རེད། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་གི་འདུག་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་འཁོར་བསྐོར་གནང་བའི་སྐབས་ལ་ཆོས་འཁོར་རིམ་པ་གསུམ་བསྐོར་རེད་བ། ཆོས་འཁོར་རིམ་པ་གསུམ་དེ་ཡང་གདུལ་བྱའི་གི་བསམ་བློ་ལ་དཔག་ནས་ཕ་རོལ་པོ་ལ་ག་རེ་ཉན་འདོད་ཡོད་པ། ག་རེ་ཤེས་འདོད་ཡོད་པ། འོ་དེ་འདྲའི་ཅིག་བརྒྱུད་རིམ་ལ་བརྟེན་ནས་ང་རང་ཚོ་གྲུབ་མཐའ་སྨྲ་བ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཡི་གྲུབ་མཐའ་ཡོང་སྟངས་འདི་རིམ་པས་འདི་འདྲ་ཞིག་ཡིན་ས་རེད། དེ་ཡོད་དུས་ཨ་ནི་བྱེ་བྲག་སྨྲ་བ་དེ་ལ་བྱེ་བྲག་སྨྲ་བ་ཁོ་རང་ཚོ་ཡི་ད་བདག་མེད་པ་ལབ་ཡས་དང་ད་སྟོང་པ་ཉིད་ད་ཚིག་ད་ཕལ་ཆེར་བེད་སྤྱོད་གཏང་གི་མ་རེད། བདག་མེད་པ་ལབ་མཁན་དེ་ཁོ་རང་ཚོ་ཅིག་ཁས་ལེན་ཅིག་གནང་དགོས་པ་རེད། འདི་བྱེ་བྲག་སྨྲ་བ་ཡི་བདག་མེད་པ་འདོད་སྟངས་དེ་རེད། དེ་ནས་མདོ་སྡེ་པ་ཡི་འདི་ལས་ཏོག་ཙམ་དྲག་ག་རེད་བ། བདག་མེད་གཅིག་པ་ཡིན་པ་ཡིན་ན་ཡང་མིང་ད་གཅིག་པ་རེད་དེ་ཡང་བསམ་བློ་བཏང་སྟངས་མ་འདྲ་བ། མདོ་སྡེ་པ་གི་བདག་མེད་པ་འདོད་སྟངས་སྟོང་པ་འདོད་སྟངས་གཅིག་བྱས། ད་འདི་ལས་རིམ་པ་གསུམ་པ་དེ་ད་སེམས་ཙམ་པ་ཞིག་སླེབས་དགོས་པ་རེད། སེམས་ཙམ་པ་ཡིན་ཡང་སྟོང་པ་ཉིད་ལབ་མཁན་དེ་ཐ་སྙད་ཅིག་བེད་སྤྱོད་གནང་དགོས་པ་རེད། རེད་བ། ད་ང་ཚོ་ཐེག་དམན་པ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡི་སྟོང་པ་བདག་མེད་པ་ཡི་དེ་ལ་ཡང་ཕྲ་བ་དང་རགས་པ་གཉིས་དབྱེ་བ་ཕྱེ། ཨ་ནི་ཐེག་པ་ཆེན་པོ་དེ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་སླེབས་དགོས་པ་རེད། ཐེག་པ་ཆེན་པོ་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་གྲུབ་མཐའ་གི་ཐོག་ནས་ཡང་སྟོང་པ་ཉིད་ཀྱི་མིང་གཅིག་པ་ཡིན་པ་ཡིན་ན་ཡང་སྟོང་པ་ཉིད་འདོད་སྟངས་མ་འདྲ་བ་ཞིག་སླེབས་ཡོད་རེད། ཆོས་ཐམས་ཅད་ག་རེ་ཟ་གཞན་དབང་ཡོངས་གྲུབ་བདེན་པར་གྲུབ། ཀུན་བཏགས་བདེན་པ་མེད་གསུང་ཡས་འདི་བྱས། ད་འདི་ལས་གོང་མ་ཕྱེ་བ་ཡིན་པ་ཡིན་ན་ད་དབུ་མ་པ་རེད། དབུ་མ་པ་དེ་ལ་ཡང་གཉིས་དབྱེ་བ་ཕྱེ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་དབྱེ་བ་ཕྱེ་ཡོད་རེད། ད་དབུ་མ་པ་གཅིག་པ་རེད་དེ་དབུ་མ་རང་རྒྱུད་པ་ཡིན་ཡང་སྟོང་པ་ཉིད་ཀྱི་གནས་སྟངས་ཅིག་གཅིག་གསུང་དགོས་པ་རེད། སྟོང་པ་ཉིད་ཡིན་པ་གཅིག་མཚུངས་མིང་གཅིག་པ་རེད་དེ་སྟོང་པ་ཉིད་ལབ་མཁན་དེ་བློ་ཡིས་བཏགས་ཙམ་ག་རེ་ཟ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་ཙམ་མ་ཡིན་པ་ཅིག་གཉིས་སུ་ཡོད་ནས། དཔེར་ན་འདི་བོ་ཏོལ་འདི་ཡིན་པ་ཡིན་ན་འདི་བོ་ཏོལ་རེད་ཟེར་ནས་བློ་ཡིས་ཕར་བཞག་པ་ཙམ་གྱིས་འདི་བོ་ཏོལ་གྲུབ་ཀྱི་མ་རེད་གསུང་ཡས་རེད། རེད་བ། ད་འདི་སྒང་ལ་ག་རེ་སྣོན་པ་རྒྱག་དགོས་རེད་ཟེར་ན། ཁོ་བོ་དོལ་ཡིན་པ་སྒྲུབ་དགོས་རེད་མ་གཏོགས། ཡུལ་གྱི་ངོས་ནས་མ་གྲུབ་ན་ཨ་ནི་ཁོ་བོ་དོལ་ཆགས་ཀྱི་མ་རེད་ཟེར་ནས་གཉིས་ཚོགས་ཀྱི་བསམ་བློ་བཏང་པ་རེད། དབུ་མ་རང་རྒྱུད་པ་ཡིས། ད་དེ་ལས་གོང་མ་འདི་ལ་མཐར་ཐུག་ན་སྐྱབས་མགོན་རིན་པོ་ཆེ་གིས་ཐལ་འགྱུར་བའི་ལྟ་བ་ལ་ཐུག་དགོས་རེད་གསུང་ཡས་དེ། ཐལ་འགྱུར་བའི་ད་དབུ་མ་པ་ཡིན་པ་གཅིག་པ་རེད་དེ། དབུ་མ་རང་རྒྱུད་པ་འདི་གིས་གང་འདོད་པའི་སྟོང་པ་ཉིད་དེ་དབུ་མ་ཐལ་འགྱུར་བས་མར་བཀག་ནས། ཁྱེད་རང་རྟོག་པས་བཏགས་ཚར་བའི་རྗེས་ལ་ཁོ་བཀྲ་ཤིས་རེད་ཟེར་ནས་ལབ་ཡོང་དུས། ཡུལ་གྱི་ངོས་ནས་བཀྲ་ཤིས་ལ་ཡང་གྲུབ་དགོས་མ་རེད་ཟེར་ནས། དབུ་མ་རང་རྒྱུད་པས་སྒྲུབ་དགོས་རེད། ཡུལ་གྱི་ངོས་ནས་ཕར་ཕྱོགས་དེ་ལ་བཀྲ་ཤིས་མེད་ན་ཁྱོད་བཀྲ་ཤིས་ཟེར་ནས་མིང་བཏགས་ས་རག་གི་མ་རེད་བ་ཟེར་ནས། ཐལ་འགྱུར་བས་འདི་ལ་ཕར་བཀག་ནས། བཀྲ་ཤིས་ལབ་ཚར་རེད། ཁྱོད་ཡང་བསྐྱར་ཕ་གི་སྒང་ནས་ཁྱོད་བཀྲ་ཤིས་གྲུབ་དགོས་ཡོད་མ་རེད་ཟེར་ནས། ཡུལ་གྱི་ངོས་ནས་གྲུབ་དགོས་མ་རེད་ཟེར་ནས་ཕར་བཀག་པ་རེད་བ། འོ་འདི་ཚོ་གི་ཐོག་ནས་སྟོང་པ་ཉིད་ཕྲ་རགས་འདོད་སྟངས་འདི་འདི་འདྲ་ཡིན་ས་རེད། འདི་ཐུག་ས་དེ་ཡང་ད་བཀྲ་ཤིས་རེད་ནས་བཏགས་ཙམ་ཁོ་རང་ཨ་ནི་རྟེན་འབྲེལ་རེད་ཟེར་ནས། བཀྲ་ཤིས་ལབ་མཁན་བཏགས་ཙམ་དེ་རྟེན་འབྲེལ་ཡིན་ད་འདི། བཀྲ་ཤིས་ལབ་མཁན་གྱི་བརྡ་སྦྱར་མཁན་གྱི་མཁན་པོ་འདི་ལ་བརྟེན་བསྡད་པ། དཔེར་ན་ངའི་མིང་ད་ལྟ་ངོ་མ་འདི་བློ་བཟང་རྒྱལ་མཚན་ཞུ་གི་རེད། རེད་བ། ད་ལྟ་ང་རང་བཀྲ་ཤིས་ཞུ་ཡས་འདི་ཨ་ནི་ཞིང་གཤེགས་དམ་པ་དང་སྐྱབས་རྗེ་སེང་བྲག་རིན་པོ་ཆེ་གིས་ད་ལྟ་ཁོག་སྨིན་གནང་རྒྱུ་རེད་ཤག་ངའི་ཨ་མ་ཁོག་པ་ནང་ལ་མ་སྐྱེས་པ་དང་བཀྲ་ཤིས་ཟེར་ནས་སྐད་བཏང་པ་ཡིན་ས་རེད་བ། ད་ཨ་ད་ལབ་གི་མ་རེད་དེ། ད་རིན་པོ་ཆེ་གིས་གནང་པ་ཡིན་ས། འོ་འདི་བཟོ་ར་ད་ལྟ་སུ་སྐད་དང་བཀྲ་ཤིས་ལབ་ཡོང་དུས་ལམ་སང་མང་ཆེ་བ། དེ་དགེ་བཤེས་བཀྲ་ཤིས་ལབ་པ་ཡིན་པ་ཡིན་ན། ད་འདི་ནང་ལ་དགེ་བཤེས་བཀྲ་ཤིས་ལབ་མཁན་དེ་ཡོད་ན་མེད་ན་ལམ་སང་ང་ལྟ་ག་འགྲོ་དགོས་རེད་བ། འདི་དང་པོ་བརྡ་སྦྱར་མཁན་བཀྲ་ཤིས་རེད་ལབ་མཁན་བརྡ་སྦྱར་མཁན་མཁན་པོ་འདི་ལ་བརྟེན་བསྡད་པ་ཡིན་ཙང་། བཀྲ་ཤིས་ལབ་མཁན་འདི་རྟོག་པས་བཏགས་པ་ད་རང་ག་བཀྲ་ཤིས་གོ་ཡོང་དགོས་རེད་མ་གཏོགས། བཀྲ་ཤིས་འདུག་མི་འདུག་ག་རེ་ཟ། ཉལ་ཆས་ནང་ལ་ཉལ་འདུག་རྐུབ་བཀྱག་སྒང་ལ་འདུག་འདུག་རྩད་གཅོད་བྱེད་ག་འགྲོ་དགོས་མ་རེད་ཟེར་ནས་ཐལ་འགྱུར་བ་ཡིས་རང་རྒྱུད་པ་ཁྱེད་རང་འདོད་རྒྱུ། དང་པོ་འདི་དགོས་ཡ་ཡོད་མ་རེད་ཟེར་ནས་རེད་བ། འོ་དེ་འདྲས་གསུངས། ད་འདི་ཐ་མ་བབ་སྟངས་འདི་ཨ་ནི་དེའི་ཕྱིར་རྟེན་འབྲེལ་ལབ་མཁན་འདི་རྟོག་པས་བཏགས་ཙམ་ཁོ་རང་ལ་ཕར་སྦྱར་ན་ཨ་ནི་སྟོང་པ་ཉིད་ཀྱི་གནས་ལུགས། སྟོང་པ་ཉིད་ཀྱི་དོན་དག་ཚང་མ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་བདག་མེད་པ་དང་སྟོང་པ་ཉིད་ལབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཙམ་པ་གིས་སྟོང་པ་ཉིད་ལ་གོ་ཡའི་ཉེན་ཁ། དེ་ནས་དབུ་མ་རང་རྒྱུད་པའི་གི་འདོད་པའི་གི་སྟོང་པ་ཉིད་ལ་གོ་ཡའི་གི་ད་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་། མཐར་གཏུགས་ན་རྟེན་འབྲེལ་གྱི་རྣམ་གཞག་ལ་ཐུག་པའི་ཡོད་པ་དེ་ཧ་གོ་ཡ་གི་ཆེད་དུ་རྗེ་རིན་པོ་ཆེ་གིས་ད་ལྟ་དེའི་ཕྱིར་ཨ་ནི་སྲིད་པའི་རྩ་བ་མེད་པ་བཟོ་ཡ་ལ་རྟེན་འབྲེལ་གསུང་ཡ་དེ། རྟེན་འབྲེལ་ཕྲ་མོ་དེ་ལ་སྦྱར་དགོས་ཡ་དེ་དེ་འདྲ་ཞིག་ཡིན་ས་རེད།